འཛམ་གླིང་ཡོངས་གྲགས་ལ་ད་བྱང་ཆུབ་སེམས་དཔའ་འཁྲུལ་མེད་ཡིན་པ་ད་ངོས་འཛིན་ཡོད་བསྡད་པ་ཅིག་ཡིན་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིན་པ་རེད། ད་ཁོང་གིས་མཛད་བཞག་པའི་སྤྱོད་འཇུག་དེ་ད་བློ་སྦྱོང་གི་རྩ་བ་རུ་ཆགས་བསྡད་ཡོད་རེད། བློ་སྦྱོང་ཟེར་དེ་ཡང་དེ་ད་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ། སྤྱིར་ང་རང་ཚོའི་མི་ད་ཆོས་ཡོངས་རྫོགས་ལ་བློ་སྦྱོང་གི་ཡོད་རེད། བློ་ལ་བཅོས་བསྒྱུར་གཏོང་གི་ཡོད་རེད། ད་དེའི་ནང་ཚན་ནས་སྤྱི་མིང་བྱེ་བྲག་ཏུ་ཕར་བཏགས་ནས་བྱང་ཆུབ་ཀྱི་སེམས་ཀྱི་ད་ཐོག་ནས་ཨ་ནི་བདག་གཅེས་འཛིན་རང་གཅེས་འཛིན་དེ་ཕར་དམིགས་སུ་བསལ་ནས་ད་སྦྱངས་ནས་ཨ་ནི་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་བློ་མཐའ་མེད་པ་ཅིག་ད་སྒྲུབ་ཡག་གི་གཞུང་བྱེ་བྲག་ཏུ་ཨ་ནི་བོད་སྐད་ད་དོན་བྱེ་བྲག་ཏུ་ཡོད་ད་ག་ཚོད་རེད། དེ་འདྲ་འདྲ་བའི་ད་བརྗོད་བྱ་བྱེད་མཁན་གྱི་གཞུང་ཨ་ནི་ཞི་བ་ལྷ་ཡི་ད་གཞུང་སྤྱོད་འཇུག་དེ་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས། ང་རང་ཚོ་ལམ་རིམ་དང་བློ་སྦྱོང་གསུངས་བསྡད་ཡག་གི་ལམ་རིམ་གྱི་ཁུངས་གཏུགས་ས་ལམ་སྒྲོན་ཞེས་པ་ཆེན་མོ་ངས་དེ་ནས་ཡང་ཁུངས་གཏུགས་ན་བཤེས་སྤྲིང་། ད་ཨ་ནི་ག་ཡིན་ན་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་དང་། ཨ་ནི་ཀླུ་སྒྲུབ་ཀྱི་མདོ་ཀུན་ལས་བཏུས་པ་དང་དེ་ཚོ་ཆགས་མེད་འགྲོ། ཨ་ནི་བསླབ་བཏུས་ཞི་བ་ལྷའི་བསླབ་བཏུས། ད་བློ་སྦྱོང་གི་ཁུངས་གཏུགས་ས་མདོ་ཕལ་པོ་ཆེ། གཙོ་བོ་མདོ་ཕལ་ཆེན་མེད་འགྲོ། ད་དེ་ནས་མར་བྱས་ནས་ཨ་ནི་བསྟན་བཅོས་ཀྱི་ནང་ལ་ཡ་ད་ཞི་བ་ལྷའི་ཨ་ནི་ད་སྤྱོད་འཇུག་ཟེར། ད་དེ་ལྟ་བུའི་ནི་སྤྱོད་འཇུག་ནས་ཨ་ནི་གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་བདེ་འགྲོ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར་ནས། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་གསུངས་པའི་སྐབས་ལ་དེ་འདྲ་གསུངས་པ་ཡིན་པ་རེད། ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ། འཛམ་བུ་གླིང་རེད་པ་རེད། ད་གང་ལྟར་བས་ཁམས་གསུམ་ན་ཨ་ནི་ཅིག་ཡིད་དུ་འོང་ཤོས་དེ་ག་རེ་ཟེར་ལབ་ན་བརྩེ་བ་ཟེར་ཡ་དེ་ཕལ་ཆེར་རེད། ད་ཕྱིའི་དངོས་པོ་ཟེར་ཡ་དེ་གཅིག་ལ་ཕ་གི་ཡིད་དུ་འོང་བ་སྣང་ནས་གཅིག་ལ་ཡིད་དུ་འོང་བ་སྣང་མིན་ན་ཐེ་ཚོམ་རེད། དཔེར་ན་ང་རང་ཚོ་མི་ལ་ཡ་ཨ་ནི་ཅིག་ཡིད་དུ་འོང་བ་སྣང་བསྡད་པ་དེ་དུད་འགྲོ་ཚོས་ཡིད་དུ་འོང་བ་ཅང་སྣང་གི་ཡོད། ད་ག་ནང་བཞིན་གྱི་དཔེར་ན་མི་ལ་ཡིད་དུ་འོང་བ་སྣང་བསྡད་པ་དེ་ལྷ་ལ་ཡིད་དུ་འོང་བ་ཅང་སྣང་གི་ཡོད། ད་བརྩེ་བའི་བསམ་པ་ཟེར་ཡ་དེ་ལྷ་མི་དུད་འགྲོ་དམྱལ་བ་སུ་དང་སུ་ཡིན་ནའི་ཐམས་ཅད་ལོག་ལ་ཡ་ཡིད་དུ་འོང་བ་མཐོང་ཡ་རེད་ཤག་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པའི་དེ་ཁོ་ན་ཉིད་ཟེར་ཡ་འདི། ནང་པ་རང་གི་ནང་ལོགས་ལ་ཨེ་ནི་ལྟ་བ་དེ་ཡིད་དུ་མི་འོང་བ་མཐོང་མཁན་འཛག་ཏུ་ཡོད་པ་རེད། དེ་ལྟར་ན་ཡང་ཕན་པའི་བསམ་པ་ཟེར་ཡ་དེ། ཆོས་ལུགས་ཚང་མ་ལོག་གི་ཨེ་ནི་བརྩེ་བའི་བསམ་པ་བྱམས་བརྩེ་ཟེར་ཡ་དེ་ད། ཐམས་ཅད་ལོག་གི་འདོད་དེ་ཐམས་ཅད་ལོག་གི་དགོས་ཡ་ཅིག་བརྩི་བ་རེད། ཆོས་མེད་མཁན་གྱི་མི་ཚོ་ཡིན་པ་ཡིན་ན་ཡང་བརྩེ་བའི་བསམ་པ་ཟེར་ཡ་དེ་ཚང་མ་ལོག་ལ་དགོས་ཀྱི་ཡོད་རེད། ད་བས་ད་ཁོང་ཁྲོའི་གོང་བུ་ཡིན་བསྡད་མཁན་གྱི་མི་ཚོ་ལ་ཡིན་ནའི་ཁོ་རང་ལ་གཞན་ཞིག་གིས་བརྩེ་བའི་རྣམ་འགྱུར་བསྟན་ན་ཁོང་སྐྱིད་པོ་ཡོང་གི་རེད་མ་གཏོགས། ཨ་ནི་མ་སྐྱིད་པ་ཕལ་ཆེར་ཡོང་གི་མ་རེད། ད་དེ་འདྲ་ཡིན་དུས་བརྩེ་བའི་བསམ་པ་ཟེར་བསྡད་ཡ་འདི་ཐམས་ཅད་ལོག་ལ་ཡིད་དུ་འོང་བ་ཞིག་རེད་ཤག་བ་ཡིན་ནི། དེ་འདྲ་ཡིན་དུས་ཙང་ནས་ད་བརྩེ་བའི་བརྩེ་སྟངས་ཁོ་ལ་འཕྲལ་སེལ་གྱི་ཅིག་ད་སྡུག་བསྔལ་གྱི་སྡུག་བསྔལ་དེ་འདྲ་ལ་ཅིག་ད་མནར་བསྡད་པ་ལ་ཡ་གང་དྲག་ཅི་དྲག་ད་སྡུག་བསྔལ་དེ་ལས་བྲལ་ན་བསམ་པའི་བརྩེ་བ་དེ་ཡག་པོ་ད་རེད་དེ་ཡིན་ནའི་རྒྱ་ཆུང་ཆུང་རེད། ད་སྡུག་བསྔལ་གྱི་སྡུག་བསྔལ་ཙམ་དུ་མ་ཟད་པའི་འགྱུར་བའི་སྡུག་བསྔལ། དེ་ཙམ་དུ་མ་ཟད་པའི་འདུ་བྱེད་ཀྱི་སྡུག་བསྔལ། དེ་ཙམ་དུ་མ་ཟད་པའི་སྡུག་བསྔལ་གྱི་རྩ་བ་ཨེ་ནི་ཉོན་མོངས་དེས་བཞག་པའི་བག་ཆགས་ཀྱི་གཞན་དབང་དུ་ཡོད་པ་མཐའ་དག་ལ་ཡ་ཨེ་ནི་གང་དྲག་བསམ་པ། དེ་འདྲ་རེད་པས་ད་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བ་ཞིག་བྱུང་ན་བསམ་པའི་དེ་འདྲའི་གི་ད་ཕན་པའི་བསམ་པ་བརྩེ་བའི་བསམ་པ་དེ་ད་འགྲན་པའི་ཟླ་དང་བྲལ་བ་ཡིན་པ་རེད། ལེགས་ཚོགས་ཐམས་ཅད་ཀྱི་ད་འབྱུང་གནས། ད་བསམ་པ་འདི་གིས་ལེགས་ཚོགས་ག་རེ་ཡིན་ནི་བས་སྦྱིན་གྱི་ཡོད་རེད་ཟེར་བ་ཡིན་ན། ད་སྙིང་རྗེའི་བསམ་པ་མཐའ་མེད་པ། བླ་ན་མེད་པའི་སྙིང་རྗེའི་བསམ་པ་འདི་སྐྱེས་པ་ཡིན་ན། དེའི་སྟོབས་ཀྱིས་ཨ་ནི་གཞན་དོན་ཁུར་དུ་ཁྱེར་བའི་ལྷག་བསམ་སྐྱེ་ཡོང་གི་ཡོད་པ་རེད། དེས་ཨ་ནི་རྣམ་མཁྱེན་དོན་གཉེར་གྱི་བློ་དེ་སླེབས་ཡོང་གི་ཡོད་རེད། གཞན་གྱི་དོན་དུ་རྣམ་མཁྱེན་དོན་གཉེར་གྱི་བློ་དེ་ཨ་ནི་སྐྱེ་གི་ཡོད་པ་རེད། དེ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་སྙིང་རྗེའི་བསམ་པ་ཟེར་ཡ་འདི་ད་ཨ་ནི་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་ནས་བྱུང་བ་ཡིན་ན་ཐེག་པ་ཆེན་པོའི་རིགས་སད་པ་ཟེར་གྱི་ཡོད་རེད། ད་གང་ལྟར་དེ་འདྲ་འདྲ་བའི་ད་སྙིང་རྗེ་དེ་ད་དངོས་གནས་དྲང་གནས་ངོ་མཚར་ཞིང་རྨད་དུ་བྱུང་བ། ད་དེ་ལ་ག་སོགས་རེད་གོ་བ་ཆགས་པ་ཙམ་ལ་ཡིན་པའི་སེམས་ཀྱི་གཏིང་ལ་ཡང་སྤྲོ་སྣང་སླེབས་ཡ་ཅིག་ད་ཏན་ཏན་རེད་ཤག་ ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་འདྲའི་འདྲ་བའི་ད་ཕན་པའི་བསམ་པ་འབའ་ཞིག་ཡོད་བསྡད་མཁན་གྱི། དེ་འདྲའི་འདྲ་བའི་ད་ཅིག་བསམ་པ། དེ་ཡང་ཅིག་ཨ་ནི་སྙིང་བརྩེ་བ་ཙམ་མ་ཡིན་པ། ཤེས་རབ་ཀྱི་གྲོགས་དང་བཅས་པའི་སྒོ་ནས་ཨ་ནི་སྙིང་རྗེ་ད་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་ན་བསམ་པའི་བསམ་བློ་ཡོད་པ་དེ་དངོས་སུ་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་ཐུབ་མཁན་གྱི་ཨ་ནི་ཤེས་རབ་ཀྱི་གྲོགས་དང་བཅས་པ། ཕྱིན་དྲུག་གི་ཉམས་ལེན་གྱི་དང་བཅས་ཏེ། ཨོ་དེ་འདྲ་འདྲ་པོ་ཅིག་གིས། ད་དེ་འདྲ་འདྲ་པོའི་ནི་ག་སོགས་རེད་པས་ན་བྱང་ཆུབ་སེམས་དཔའ། ཨ་ནི་ཐབས་དང་ཤེས་རབ་ཀྱི་ད་ཉམས་ལེན་མངའ་བསྡད་མཁན་གྱི་བྱང་ཆུབ་སེམས་དཔའ་དེ། ད་ང་ཚོ་མཐོང་བ་ཙམ་གྱིས་ཀྱང་དེ་ལ་ཡ་དངོས་གནས་ཨ་ནི་ཅིག་ག་སོགས་རེད་པས་ཀྱི། ང་ཚོ་ག་ས་ཅིག་གུ་ད་ལྟ། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ་སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། མཐོང་ཐོས་དྲན་རེག་སུ་འདྲ་བྱུང་བ་ཡིན་ན་ཡང་། ཨ་ནི། མཐོང་བ་དང་ཐོས་མཁན་སོ་སོའི་བསམ་པ་ག་ཡིན་ན་མེད་ནས། མཐོང་བྱ། ཐོས་བྱ། དེའི་ངོས་ནས་བརྩེ་བའི་བསམ་པ་ད་མཐའ་ཡས་པ་ཅིག་ལ་ཉམས་ལེན་གྱི་མཐིལ་དུ་མཛད་ནས་དེ་འདྲ་གི་ད་ཁོ་རང་གི་ཞེ་ས་མ་ཞུས་ན་ལུས་ངག་ཡིད་གསུམ་ཡོངས་རྫོགས་ལ་དེ་བརྩེ་བའི་བསམ་པ་དེ་དེའི་ཕྱི་ཚུལ་ནང་ཚུལ་གྱི་བཟོ་འདྲ་ད་གྱུར་བསྡད་མཁན་ཅིག་ཡིན་དུས་ཙང་ནས་ཨ་ནི་དངོས་གནས་ད་མཐོང་ཐོས་དྲན་རེག་སུ་ལ་ཡིན་ནའི་བི་གའི་ཕན་ཐོགས་ཡོང་བསྡད་ཡ་ཅིག་ཕལ་ཆེར་ཡོང་གི་ཡོད་ས་རེད། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ་སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། དེ་ཙམ་དུ་མ་ཟད་པའི་གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ་ཞེས་གསུངས་ཏེ། དེ་འདྲ་འདྲ་བོའི་ད་སེམས་ཀྱི་དམ་པ་རིན་པོ་ཆེ། ཨ་ནི་བྱང་ཆུབ་ཀྱི་སེམས་དེ་འདྲ་ཡིན་ནི་མངའ་བསྡད་མཁན་གྱི་ཡུལ་དེ་ལ་ཡ་གནོད་པ་ཅིག་བྱས་པ་ཡིན་ན་ཡང་། ཨ་ནི། ངན་འབྲེལ་བྱུང་བའི་རྐྱེན་གྱིས་མ་འོངས་པ་ལ་ཡང་བྱང་ཆུབ་སེམས་དཔའ་དེའི་ཨ་ནི་ག་སོགས་རེད་བརྩེ་བ་དང་ཨ་ནི་སྨོན་ལམ་དང་བདེན་མཐུ་དང་ཨོ་དེ་འདྲ་ལ་བརྟེན་ནས་ཨ་ནི་མཐར་ཐུག་ཡང་རང་ལ་ཡང་ཕན་ཡ་ཡོད་བསྡད་པ་དེ་འདྲ་གསུངས་པ་ཡིན་པ་རེད། གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཞེས་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་མདོར་ན་ང་རང་ཚོའི་སྲིད་པ་གསུམ་ལ། གཞི་དཔེར་ན་སྲིད་པ་གསུམ་ལ་ཡོད་པའི་སྐབས་ལ་ཡིན་ནའི་རེད། ལམ། དེ་དག་ཡིན་ནི། ག་སོགས་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ད་ལམ་འདིའི་དེ་གི་ད་དེའི་སྐབས་ལ་ཡིན་ནའི་རེད། ཨ་ནི་མཐར་ཐུག་སངས་རྒྱས་ཀྱི་ས་ལ་ཡིན་པ་ཡིན་ནའི་རེད། ད་གང་ལྟར་ཕན་པའི་བསམ་པ་ཟེར་དེ་ད་འདི་ད་པའི་རྩ་བ་རུ་བྱས་ཡོང་གི་འདུག་ག་ང་ཚོ་གཞི་འཁོར་བ་ལ་གནས་པའི་སྐབས་ལ་ཡིན་ན་ཡང་བདེ་སྐྱིད་ཕྲན་བུ་ཡོང་ཡག་གི་གཞི་མ་རུ་ཁོ་ཕན་པའི་བསམ་པའི་སྒང་ལ་ཡོང་བསྡད་ཀྱི་ཡོད་རེད། བརྩེ་སེམས་ཟེར་ཡག་དེ་གི་ཡོང་བསྡད་ཀྱི་ཡོད་རེད། འཁོར་བ་ལ་གནས་པའི་སྐབས་ལ་ཡིན་ན་ཡང་། ཨ་ནི་ལམ་ལ་སློབ་པའི་སྐབས་ལ་ཡིན་ན་ཡང་ཐོག་མར་ཅིག་བརྩེ་བའི་བསམ་པས་ཨ་ནི་གཞན་ལ་ཡང་ཅིག་གནོད་འཚེ་བྱེད་ཡག་སྡོམ་ཡག་དེ་ནས་བརྩེ་བའི་བསམ་པ་དེ་ཤུགས་ཆེ་རུ་ཡང་གོང་དུ་འཕེལ་ཡོང་དུས་གཞན་ལ་ཕན་པ་འབའ་ཞིག་སྒྲུབ་ཡག་ད་ཨ་ནི་བརྩེ་བའི་བསམ་པ་དེ་ཡི་སྟོབས་ཀྱིས་གཞན་དོན་བདེ་བླག་ཏུ་སྒྲུབ་ཐུབ་ཡག་གི་ཨ་ནི་དཔེར་ན་དག་མ་དག་གི་ག་སོགས་རེད་སྒྱུ་མའི་ལུས་ཟེར་དེ་ཡག་དེ་ཚོ་བྲལ་ད་དེ་ནས་ཡང་མཐར་གཏུགས་ཡོང་དུས་ཨ་ནི་རྒྱན་ཀུན་ཟད་ཡོན་ཏན་ཀུན་ལྡན་ཕྲིན་ལས་27གྱི་བདག་ཉིད་ཀྱི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ད་དེ་ནི་ཡོང་བསྡད་ཡག་ཅིག་དང་བཅོམ་ལྡན་འདས་དེ་ཉིད་ཀྱང་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཕྲིན་ལས་རྒྱུན་མི་འཆད་དུ་གདུལ་བྱ་ལ་འཕྲོ་ཞིང་འཇུག་པ་མཛད་ཡག་དེ་ཐུགས་རྗེ་ཆེན་པོའི་དབང་གིས་བྱུང་བ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་དཔལ་ལྡན་ཟླ་བ་གྲགས་པས་ཀྱང་དབུ་མ་འཇུག་པའི་དབུ་ལ་ཡང་། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེས་བསྟོད་པར་བགྱི་ཟེར་ཏེ། སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་རེད་གསུང་ཡག་རོ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་ད་ཆོས་གཅིག་གི་ནང་ནས་ཨ་ནི་རང་གཞན་ལ་ཕན་པ་རྐྱང་རྐྱང་གི་བསམ་བློ་གཏོང་ཡག་སུ་གཅིག་ལ་ཡིན་ནའི་གནོད་འཚེ་བསམ་པ་གཏན་ནས་མི་བྱེད་ཡག་དེ་འདྲའི་གི་ད་བསམ་པ་ཡིད་དུ་འོང་བ་དེ་འདྲ་ཞིག་ད་ང་རང་ཚོས་ཉམས་ལེན་བྱེད་ཡག་ཡོད་བསྡད་པ་ཟེར་ཡག་དེ་སྐལ་བ་བཟང་པོ་ཡིན་པ་རེད། རེད་བ། ང་རང་ཚོས་ད་དེ་འདྲ་འདྲ་པོ་ཅིག་གི་ད་ཆོས་ཚུལ་ཅིག་ཨ་ནི་ཅིག་གོ་ཡག་ཡོད་བསྡད་པ། ཨ་ནི་གོ་ཡག་ཡོད་པ་ཙམ་དུ་མ་ཟད་པའི་ཏོག་ཙམ་སོ་སོའི་ངོས་ནས་ཡིན་ནའི་མོས་པ་རུ་ཞིག་སྐྱེས། ཨ་ནི་དད་པ་རུ་ཞིག་བྱས། ཆོས་ཚུལ་དེ་ལ་ཡང་རྗེས་སུ་ཡི་རང་རུ་སྐྱེས་ནས་ཐུབ་ཀྱི་དེ་ཡོད་མ་རེད་དེ། ཡིན་ནའི་ཅི་ཐུབ་ཐུབ་ཀྱིས། དེའི་ཕྱོགས་ལ་ཡང་ནི་བློ་དྲང་ཡག་རུ། དེ་འདྲའི་ཅིག་ད་ཡོང་ཡག་ཡོད་པ་དེ་བསོད་ནམས་ཆེན་པོ་ཡིན་པ་རེད། འོ་ཡ་ད་དེ་ལྟ་ན་ཨ་ནི། བླ་མའི་ངོས་ནས་ཆ་བཞག་པ་ཡིན་ན་ཡང་ད་འདི་འདྲ་འདྲ་བའི་བྱང་ཆུབ་ཀྱི་སེམས་ལ་ཅིག་བཤད་ཡ་ཡོད་བསྡད་པ་འདི་བསོད་ནམས་ཆེན་པོ་ཡིན་པ་རེད། ཁྱེད་རང་ཚོ་སློབ་མའི་ངོས་ནས་ཆ་བཞག་ན་ཡང་དེ་འདྲ་འདྲ་བའི་ཅིག་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ།